ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བློ་བཟང་དགེ་ལེགས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་མང་གོང་ནས་འཛམ་གླིང་གི་ཤེས་ཡོན་ལྟེ་གནས་ཁག་ཏུ་ཆོས་ལུགས་ལས་མ་འདས་པའི་སྤྱོད་བཟང་ངམ། སིའི་ཤེས་ཡོན་སློབ་གསོ་ཡི་བསླབ་གཞི་ལག་བསྟར་ཡོང་བའི་ཐུགས་རེ་མཛད་བཞིན་ཡོད་པ་ལྟར། ཉེ་བའི་ཆར་འཛམ་གླིང་གི་ཤེས་ཡོན་ལྟེ་གནས་ཁག་ཏུ་རིམ་པས་སིའི་ཤེས་ཡོན་སློབ་གསོ་ཡི་བསླབ་གཞི་ལག་བསྟར་བྱེད་འགོ་བཙུགས་བཞིན་ཡོད་པ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་གང་ཟག་སྒེར་སོ་སོའི་ངོས་ནས་ཡང་སིའི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ལས་འགུལ་དང་གོ་རྟོགས་སྤེལ་མཁན་ཡང་མི་ཉུང་བ་ཞིག་འབྱུང་བཞིན་ཡོད་པ་རེད། དེའི་ནང་ནས་གཅིག་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་དགའ་ལྡན་ཚོགས་ཆེན་གྱི་དབུ་འཛིན་ཟུར་པ་དགེ་བཤེས་ནོར་བཟང་ལགས་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་གི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་དགེ་བཤེས་ནོར་བཟང་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས། ཐོག་མར་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེ་ནང་ལ་ཡང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐོག་མའི་ཆ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོད་དོ་ཅོག་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དམིགས་བསལ་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་གྱི་གཙོ་བོ་གྱུར་པའི་ཁྱེད་རྣམ་པ་ཕྱག་ལས་གནང་མཁན་ཚང་མ་ལ་ད་ལྟའི་གོ་སྐབས་བཟང་པོ་དེ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས། ཐོག་མར་ད་ལྟ་སིའི་ཤེས་ཡོན་སློབ་གསོའམ་ག་རེ་ཟེར་དགོས་རེད། སྤྱོད་བཟང་དང་འབྲེལ་བའི་ཤེས་ཡོན་སློབ་གསོ་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ་དང་། དེ་དང་པོ་སྔོན་ལ་ཡ་སིའི་ཤེས་ཡོན་སློབ་གསོ་ཞེས་པའི་རྒྱུ་མཚན་དོན་དག་ག་རེ་ཡིན་མིན། སིའི་ཤེས་ཡོན་སློབ་གསོ་ཞེས་པའི་དེ་བྱུང་རིམ་ག་འདྲ་ཡིན་མིན། དེ་འདྲའི་སྐོར་ལ་ཡ་རོབ་ཙམ་གསུངས་རོགས་ཞུ་དང་། ལགས་སོ། ཐོག་མར་ལ་ད་ངས་ངོ་སྤྲོད་མདོར་བསྡུས་ཤིག་ཞུ་རོགས། དེ་ཡིན་དུས་ད་ང་སྤྱིར་བཏང་བོད་ལ་སྐྱེས་པ་རེད་བ། བོད་ནས་རྒྱ་གར་ལ་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པར་སློབ་སྦྱོང་བྱས། འདུག་སེ་བྱས། ད་ད་ལྟའི་གནས་སྐབས་ལ་སྤྱིར་བཏང་དགོན་པ་ལ་འདུག་སེ་བྱས་བྱས། དེ་གི་ཆོས་གང་མང་པོ་ཅིག་ལ་ཕྱིན་བྱས་འདུག་སེ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་ལྟའི་གནས་སྐབས་ལ་ཡ་སྤྱིར་བཏང་གི་རྒྱལ་བ་དོན་གྱི་བདག་པོ་ལ་ཡ་ད་སྤྱིར་བཏང་གི་འགྲོ་བ་སེམས་ཅན་རེད། འཛམ་བུ་གླིང་གི་དོན་དུ་ཕྱག་ལས་མང་པོ་ཅིག་གནང་གི་ཡོད་པའི་ནང་ནས་དམིགས་བསལ་གྱི་ཐུགས་ཀྱི་དགོངས་པ་བཞི་ཟེར་ཡ་ཅིག་ཡོད་པ་བྱས་བྱས། ད་ལྟའི་ད་སིའི་ཤེས་ཡོན་བསླབ་གཞི་ཟེར་ཡ་དེ་ཡང་རྒྱལ་བའི་ཐུགས་ཀྱི་དགོངས་པ་གཉིས་པ་དེ་དང་ཕལ་ཆེར་བཞི་པ་མཉམ་དུ་འབྲེལ་བ་ཆགས་འགྲོ་ཡ་བྱས། ད་སིའི་ཤེས་ཡོན་བསླབ་གཞི་ཟེར་ཡ་དེ་སྤྱིར་བཏང་གི་ཨིན་ཇིའི་སྐད་ལ་སི་ཟེར་ཡ་དེ་ལ་SHEE ཟེར་ཡ་ཅིག་འདུག་དེ་ལ་ཡ་འགྲེལ་བཤད་རྒྱབ་དུས་སི་དང་པོ་དེ་S ཟེར་ཡ་དེ་གཅིག་པོ་ག་རེ་ཟེར་དགོས་རེད། སྤྱི་ཚོགས་ཟེར་ཡ་བྱས། E གཉིས་པ་དེ་སེམས་མྱོང་ཟེར་ཡ་བྱས། ད་E མཐའ་མ་དེ་གི་ཅིག་བཟང་སྤྱོད་ཟེར། བཟང་པོ་ཟེར་ཡ་ཅིག་འོ་དེ་འདྲས་ཀྱི་ཐ་སྙད་དེ་བེད་སྤྱོད་དེ་འདྲས་ཅིག་རེད། ལགས། དགེ་བཤེས་ལགས། ད་ལྟ་ང་ཚོ་གི་སིའི་ཤེས་ཡོན་སློབ་གསོ་དེའི་ཐོག་ལ་ཡ་ཕྱག་ལས་གནང་སྒོ་དེ་ག་དུས་ནས་འགོ་བཙུགས་ཡིན་ན། དེ་ག་ལ་ཡ་ད་ལས་འགུལ་སྤེལ་ཡ་དང་སོ་སོ་སྒེར་གྱི་ངོས་ནས་འཛམ་གླིང་གི་ཡུལ་གྲུ་གཞན་གྱི་མི་མང་ཚོ་ལ་ཡ་གོ་རྟོགས་སྤེལ་ཡ་དེ་གི་བསམ་བློ་དང་པོ་དེ་ག་དུས་དུས་སླེབས་ཡིན་ན། ལགས་རེད། ད་སྤྱིར་བཏང་བྱས་ནས་ད་ལྟ་སིའི་ཤེས་ཡོན་བསླབ་གཞི་དེ་ད་ལོའི་སྤྱི་ཟླ་4པའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ཁྲིད་པའི་ཐོག་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་ད་ཨེ་མོ་རི་ཡུ་ནི་ཝར་སི་ཊི་ཟེར་གྱི་འདུག་བ། དེ་མཐོ་སློབ་དེ་དང་ཐུན་མོང་གི་ཐོག་ནས་མི་སྒེར་དབུ་འབྱེད་མཛད་སྒོ་གནང་། དེའི་སྐབས་ལ་ཡ་ད་འཛམ་བུ་གླིང་ས་ཕྱོགས་མང་པོ་ཅིག་ནས་དཔེ་ཤེས་ཡོན་ལ་དོ་སྣང་ཆེན་པོ་ཡོད་པ་མང་པོ་ཅིག་འཛོམས་བྱས་དེ་སྒོ་འབྱེད་གནང་བྱས། དེ་འདྲའི་སིའི་ཤེས་ཡོན་གྱི་བསླབ་གཞི་དེ་ཡང་འཛམ་བུ་གླིང་སྐད་རིགས་མང་པོ་ཅིག་ལ་བསྒྱུར་ནས་འདུག་སེ་ཆགས་ཡོད་རེད། དེ་ནས་ཡིན་དུས་པ་ལ་འདི་ད་སིའི་ཤེས་ཡོན་བསླབ་གཞི་དེ་ཐ་སྙད་ཀྱི་བཟོ་འདྲ་དེ་དབུ་བཙུགས་གནང་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གི་བསླབ་གཞི་དེ་བཟོ་ཡ་ལ་ད་ལོ་20ཙམ་ཅིག་དེ་ཙམ་འགོར་བ་རེད་གསུང་གི་འདུག་སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་བླང་དོར་བཀའ་སློབ་ད་འཛམ་གླིང་སྤྱི་ལ་ཡ་ད་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་དགོངས་གཞི་རྒྱ་ཆེན་པོ་བཞེས་བྱས། ད་དེའི་བསླབ་གཞི་རང་འདི་ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ཐོག་ནས་བསླབ་གཞི་དེའི་ཐོག་ལ་འཛམ་བུ་གླིང་གི་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་ནས་ད། ག་རེ་ཟེར་གོ་བསྡུར་ལྷུག་པོ་མང་པོ་བྱས་བྱས་མཐའ་མ་ད་འཛམ་གླིང་སྐད་མང་པོ་ཅིག་ལ་བསྒྱུར་ཡོད་རེད། དེ་བྱས་ནས་རེད། དེ་ཡིན་དུས་དེའི་གོང་ལ་ཡ་ད་ལྟ་སིའི་ཤེས་ཡོན་བསླབ་གཞི་དམིགས་བསལ་གྱི་མ་དེ་ད་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཟེར་ཡ་ཅིག་རེད་བ། འོ་དེའི་ཐོག་ལ་ཡ་ད་རང་ཉིད་ལ་ཆ་བཞག་ན་ད་སྔ་མོ་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་གནང་བསྡད་ཀྱི་ཡོད་རེད། ད་འཛམ་གླིང་ས་ཆ་ག་པར་ཕྱིན་པ་ན་ཅིག་ལུས་ལ་ང་ཚོ་གྲྭ་ཆས་ཅིག་གོན་ཡོད་རེད། དེ་ཡིན་ན་ང་ཚོ་འཛམ་བུ་གླིང་ནང་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་གིས་འོ་དེ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཟེར་ཡ་དེ་ད་དཔེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་ཡ་ཅིག་ཡིན་པ་ཡིན་ཙང་དེ་ད་ང་ཚོ་ཕ་གིར་ལན་སྐྱེལ་ཡག་བཟོ་ཡ་ཅིག་རེད་བ། དེ་འདྲས་བྱས་བྱས་ད་དོ་སྣང་བྱེད་པའི་ཐོག་ནས་ད་ལོ་མང་པོ་ཅིག་རིང་ལ་ཡ་འདུག་སེ་བ། འཛམ་བུ་གླིང་ག་པར་ཕྱིན་པ་ན་ཅིག་རྒན་གཞོན་བར་གསུམ་ཆོས་ལུགས་རིས་སུ་མ་ཆད་མི་ག་འདྲས་ཅིག་ཐུག་པ་ན་སྐད་གསང་མཐོན་པོ་དེ་ནས་ཕར་གསལ་བཤད་བྱས་དེ་འདྲས་བྱེད་ཀྱི་ཡོད། ལགས། དགེ་བཤེས་ལགས་ཉེ་ལམ་ད་ལྟ་འཛམ་གླིང་གི་གང་ལྟར་ཡུ་རོབ་ཀྱི་ཤར་ཕྱོགས་ལ་ཡ་ཆགས་པའི་ ཡུཀ་རེན་རྒྱལ་ཁབ་ནང་ལ་ཡ་ཨ་ནི་སིའི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ཐོག་ནས་ལས་འགུལ་ཞིག་སྤེལ་གནང་ཤག་ཨ་ནི་དེ་སོ་སོ་སྒེར་གྱི་ངོས་ནས་དང་བླངས་ཐོག་ནས་ཕྱིན་པ་ཡིན་ན་ཡང་དེ་འདུག་སེ་བྱས་ནས་གཞུང་འབྲེལ་དང་ཚོགས་པ་དེ་འདྲའི་བརྒྱུད་ནས་ཕེབས་པ་ཡིན་ན་ག་འདྲ་བྱུང་ཡིན་ན། ད་ག་ནང་བཞིན་ཨ་ནི་དེ་ལ་ཡ་ལས་འགུལ་སྤེལ་ཕྱོགས་དང་ཨ་ནི་དེ་འདྲའི་སྐོར་ལ་ཡ་ང་ཚོ་ལ་ཡ་རོབ་ཙམ་གསུང་རོགས་བྱེད་དང་། ལགས་འོང་། ད་དེ་འདྲའི་གི་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡུ་ཀེ་རེན་ཟེར་མཁན་ད་ཁོང་ཚོའི་མི་འབོར་བྱས་ན་མི་འབོར་ས་ཡ་65ཡོད་རྒྱུ། ཨ་ནི་ཁོ་རང་ཚོ་ལ་ཐུན་མོང་མ་ཡིན་པའི་ཁོ་རང་ཚོའི་རིག་གཞུང་རེད། སྐད་དེ་ཨ་ནི་ཆས་གོས་རེད། ཆ་ཚང་ཡོད་དེ་ནི་རྒྱལ་ཁབ་དཔེ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ཨ་ནི་དེའི་ནང་ལ་ཐོག་མར་རང་ཉིད་འགྲོ་བའི་སྐབས་ལ་ཡིན་ན་ཨ་ནི་ལུས་ལ་གྲྭ་ཆས་གོན་ཆས་འགྲོ་དུས་པ་ལ་ཁོང་ཚོས་དཔེ་ཞེ་དྲག་གི་ཧང་སང་སང་ཧོན་ཐོར་ཐོར་རེ་བྱས། ལྷག་པར་དུ་སྐད་ཆ་བཤད་པའི་སྐབས་ལ་ཡིན་ན་ཁོང་ཚོས་འཚེར་པོ་ཞེ་པོ་བྱེད་ཀྱི་འདུག་དམིགས་བསལ་ག་རེ་ཟེར་ན་ཁོ་རང་ཚོའི་ཐུན་མོང་མ་ཡིན་པའི་ཆོས་ལུགས་འདི་ད་ཡེ་ཤུ་དྲག་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ང་ཚོས་སྐད་ཆ་བཤད་དུས་པ་ལ་ཕལ་ཆེར་མ་ན་ཁོས་ནང་ཆོས་སྤེལ་མཁན་ཅིག་མིན་འགྲོ་བསམ་པའི་དེ་འདྲའི་གི་དོགས་པ་རྣམ་རྟོག་ཞེ་པོ་ཡོང་གི་འདུག་ཡིན་ན་ཡང་ད་ང་ཚོས་སྐད་ཆ་དངོས་གནས་ཕ་གིར་བཤད་པའི་སྐབས་ལ་ཡིན་ན་ད་ནང་ཆོས་གང་བཤད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་གྱི་ད་ཅིག་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་འདིའི་སྐོར་ལ་བཤད་ཡོང་དུས་ཨ་ནི་གཞི་ནས་ཁོ་ཚོས་རྦད་དེ་ད་ཅིག་མགོ་ལྕི་བའི་ནང་བཞིན་བྱས་དགའ་པོ་བྱས་དེ་འདྲས་ཡོང་གི་འདུག་ཐོག་མའི་ཆ་ལ་འོ་འདུག་སེ་བྱས་བྱས་སྐད་ཆ་བཤད་ག་ཕྱིན་འདུག་སེ་བྱས་པ་ཡིན། ཨ་ནི་དེ་ནས། དགེ་བཤེས་ལགས་ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་ཅིག་ཁོ་རང་ཚོ་ལ་ཐོག་མ་དེ་གྲྭ་ཆས་གོན་ནས་ཅིག་འདུག་སེ་ནི་གང་ཟག་ཅིག་ཁོ་ཚོ་མདུན་ལ་ཡ་སླེབས་དུས་ཙམ་པ་ཡ་ནང་ཆོས་སྤེལ་མཁན་འདྲ་བོ་ཅིག་མེད་མེད་བསམ། དེ་ནས་ཁོ་རང་ཚོ་དོགས་པ་སླེབས་ཀྱི་འདུག་དེ་འདྲ་ཅིག་ཟེར་སོང་། དེ་འདྲ་ཡོང་དུས་ཙམ་པ་ཡ་རྩ་བའི་ང་རང་ཚོ་གི་སིའི་ཤེས་ཡོན་སློབ་གསོ་གི་ནང་ཆོས་ནང་ལ་ཡང་ང་ཚོ་གི་མི་སེམས་པ་བཟང་པོ་དང་བཟང་སྤྱོད་དགོས་གལ་ཆེ་བའི་སྐོར་ལ་ཡང་མང་པོ་ཞིག་གསུངས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སིའི་ཤེས་ཡོན་སློབ་གསོ་དེ་ཡང་ཡིན་ན་བཟང་སྤྱོད་དང་དེ་འདྲའི་སྒང་ལ་ཡང་འབྲེལ་བ་ཡོད་དུས་ཙམ་པ་ཡང་ཡང་དེ་འདྲའི་དགེ་བཤེས་ལགས་གཏམ་བཤད་གནང་བའི་སྐབས་ལ་ཡང་ཡིན་ན་བཟང་སྤྱོད་དང་ཐད་ཀར་འབྲེལ་བ་བྱས་བསྡད་ཡོད་རེད། བཟང་སྤྱོད་དེ་ནང་ཆོས་ནང་ལ་ཡང་གཏིང་ཟབ་པོ་ཞེ་པོ་ཅིག་གསུངས་ཡོད་རེད། མི་སེམས་པ་བཟང་པོ་བྱེད་དགོས་པའི་དེ་འདྲའི་སྒང་ལ་ཡང་དེ་འདྲ་ཡོད་དུས་ཙམ་པ་དགེ་བཤེས་ལགས་ནས་ཡང་ནང་ཆོས་སྤེལ་བའི་རྣམ་པ་འདྲ་བོ་ཅིག་ཁོ་རང་ཚོ་གིས་དེ་འདྲའི་འདྲ་བོ་ཅིག་གཟིགས་མེད་ན་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ན། དེ་ག་ལ་དགེ་བཤེས་ལགས་ནི་གྲྭ་ཆས་ན་སངས་རྒྱས་ཀྱི་ན་བཟའ་མཆོད་དེ་ནི་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་ཡང་ལས་ཐོག་མ་དེ་ཐུག་དུས་ཙམ་པ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་མི་གཞན་པ་ཚོ་ཐུག་འཕྲད་གནང་དུས་ཙམ་པ་ཡ་གཟིགས་ཚུལ་ག་འདྲ་འདྲ་བོ་ཅིག་བྱུང་ཡིན་ན། རེད། ད་དེ་ད་ག་རང་རེད། ཁོ་ཚོའི་བསམ་བློ་དེ་འདྲའི་འཁོར་གྱི་འདུག་ཨ། ཡ་དེ་ཡ་རེད་ཡ་རེད། ཨ་ནི་དཔེར་ན་ནང་པ་སངས་རྒྱས་པའི་ནང་གི་ཆོས་ཀྱི་སྙིང་པོ་ར་བ་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གསུང་གི་ཡོད་རེད་བ། དེ་འདུག་པ་ལ་ད་ག་རེ་ད་ཀྱང་སྤྱི་བཏང་ནས་དེ་འདྲའི་གི་གལ་ཆེན་པོ་བྱས་ནས་ནང་ཆོས་ནང་དུ་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ཕར་གཏུགས་ཡོང་པ་ཡིན་ན་ཨ་ནི་མི་བཟང་པོ་བྱེད་དགོས་རེད་ཟེར་ཡ་དེ་ཆོས་ལུགས་གལ་མ་རེད་བ། ཆོས་ལུགས་གལ་མ་རེད། འདི་ད་དཔེར་ན་ཁོ་རང་ཚོའི་ངོས་ནས་ཡང་ང་ཚོས་བཟང་པོ་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད། བྱམས་པ་བྱེད་དགོས་རེད། མི་ལ་གུས་ཞབས་བྱེད་དགོས་རེད། སྐད་ཆ་ལབ་དུས་འདི་ནང་ཆོས་རེད་ཟེར་ལབ་ཡིན་ན་ད་ཁོ་རང་ཚོས་དཔེ་ཞེ་པོ་ཅིག་སྐྱོ་པོ་བྱས། སྤྱི་བཏང་ནས་ཆོས་ལུགས་ཚང་མས་ཀྱི་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ་སྐོར་གསུང་གི་ཡོད་རེད་བ། དེ་ཡིན་དུས་པ་ལ་ཨ་ནི་དེ་འདྲས་རེད་བ་ཟེར་ཨ་ནི་དཔེ་ལྷོད་ལྷོད་བྱས་བྱས་མར་འགྲེལ་བཤད་མར་ཡག་པོ་རྒྱབ་པ་རེད་བ། ཨ་ནི་ཁོ་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་བློ་སྤྲོ་པོ་དང་ཨ་ནི་དགའ་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་ཡང་སིའི་ཤེས་ཡོན་སློབ་གསོ་དེའི་ཐོག་ལ་ཡ་གཟིགས་ཚུལ་དེ་གང་འདྲ་བྱུང་ཡོད་ན། ལགས་རེད། ད་དགེ་བཤེས་ལགས་ཀྱིས་ངོ་སྤྲོད་བྱས་པའི་སྐབས་ལ་ཡ། ལགས་རེད། ད་དེ་སྤྱི་བཏང་གི་སིའི་ཤེས་ཡོན་སློབ་གསོ་འདི་ཨ་ནི་སྤྲད་མཁན་གཙོ་བོ་དེ་ང་མ་རེད། གང་ཟེར་ན་སྤྱི་བཏང་ནས་ཁོ་ཚོས་ད་ལྟའི་གི་སིའི་ཤེས་ཡོན་སློབ་གསོ་འདི་ཨ་ནི་ད་ལྟ་ཕ་གིའི་ཡུཀ་རེན་ནང་ལ་ཡ་འགོ་བཙུགས་མཁན་གྱི་ཁོ་ཚོ་གི་ད་ཤེས་ཡོན་གྱི་སྡེ་ཚན་ཆེན་པོ་དང་ལྷག་པར་དུ་ ད་ལྟ་ཡུ་རོབ་ལ་འགོ་བཙུགས་མཁན་དེ་ཨེ་མོ་རི་གཙུག་ལག་སློབ་ཆེན་དང་འབྲེལ་བ་ཡོད་ཆགས་ཀྱི་ཡོད་ན། རེད་རེད། དེ་འདྲ་རེད། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་འབྲེལ་བ་ཡོད་རྒྱུ་དེ་ཐོག་མར་ང་ཚོ་དང་འབྲེལ་བ་ཆགས་པ་རེད། ཡིན་ན་ཡང་ཕྱིས་སུ་རིམ་པས་དེ་བྱས་བྱས་རྒྱལ་བ་དོན་གྱི་བདག་པོ་ཨ་ནི་ལྡི་ལི་ལ་ཡ་སིའི་ཤེས་ཡོན་དེ་དབུ་འཛུགས་གནང་པའི་ཚུལ་དུ་ཁོ་ཚོ་མང་པོ་ཅིག་ཡོང་། དེ་ནས་ཡག་པོ་ཅིག་ཉན། ཨ་ནི་དེའི་སྟེང་ནས་ཨ་ནི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་དང་འབྲེལ་བ་བྱས་བྱས་ཁོ་ཚོ་ཕར་ཚུར་སྐད་ཆ་བྱས། ཨ་ནི་མཐའ་མ་དེ་ལ་ཡ་ག་རེ་ཟེར་ན་ང་ཡང་བསྐྱར་ཅིག་འགྲོ་དགོས་བྱུང་། དེ་དུས་ད་ཡུ་ཀེ་རེན་རྒྱལ་ཁབ་གཞུང་གི་ཤེས་ཡོན་གྱི་ཨ་ནི་ག་རེ་ཤེས་རིག་བཀའ་བློན་བྱས། དེ་གི་ཨ་ནི་སློབ་སྟོན་པ་གཉིས་འདུག་ཁོ་ཚོ་གིས་ང་ལ་ཡར་མགྲོན་ཤོག་བཏང་ནས་དངོས་སུ་ཕ་གིར་སྐད་བཏང་། ཨ་ནི་ང་དང་མཉམ་དུ་ལ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་ནས་ད་ལྟ་ང་ཚོ་བོད་པ་བརྩོན་འགྲུས་ལགས་བྱས། ཨ་ནི་དེ་མིན་པ་གཅིག་འདུག་ཁོ་ཚོ་ཕེབས་བྱས་ཨ་ནི་ཕ་གིར་འོ་ཞེ་པོ་ཅིག་གི་དབུ་འབྱེད་གནང་ཡ་དེ་འཛམ་བུ་གླིང་མང་པོ་ཅིག་ནས་ཤེས་ཡོན་གྱི་ཨ་ནི་མཁས་པ་མང་པོ་དང་ཁོ་རང་ཚོའི་ལུང་པའི་ནང་གི་མངའ་སྡེ་གང་ག་ནས་སློབ་གྲྭའི་ད་གནད་འགག་ཆེ་བ་གང་ག་གདན་འདྲེན་ཞུས་ནས་ཨ་ནི་དེ་ལ་ཡ་ཉི་མ་གསུམ་རིང་ལ་ཡ་ཟབ་སྦྱོང་དང་མ་སོང་ན་དཔེ་མི་སྲིད་ཡག་པོ་ཅིག་ཚོགས། དེའི་སྟེང་ནས་ག་རེ་ཟེར་དགོས་རེད། ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་དང་ད་ལྟ་ཡུ་ཀེ་རེན་གྱི་ཤེས་ཡོན་གཉིས་དེ་ག་ལ་ཡ་ཁོང་ཚོ་གན་རྒྱ་ཅིག་དང་བཞག་བྱས་ཡག་པོ་ཞེ་པོ་བྱུང་སོང་ལགས། ལགས་འོང་། ཨ་ནི་དགེ་བཤེས་ལགས་ད་ལྟ་གོང་ལ་ཡ་ག་རེ་ཟེར་དགོས་རེད། ཡུ་ཀེ་རེན་གྱི་རྒྱལ་ཁབ་ཁོ་རང་གི་ད་སྲིད་འཛིན་མཉམ་དུ་ཡང་ཐུག་འཕྲད་བྱུང་བའི་དེ་འདྲས་འདུག་དགེ་བཤེས་ལགས། སྐབས་དེ་དུས་སྲིད་འཛིན་ལྷན་དུ་ཨ་ནི་བཀའ་མོལ་ག་རེ་གནང་ཡོད་མེད། གཙོ་བོ་སིའི་ཤེས་ཡོན་སློབ་གསོའི་ཐོག་ལ་ཡང་གྲོས་བསྡུར་གནང་ཡོད་ན་ག་འདྲ་བྱུང་ནས་དེ་ཅིག་རོབ་ཙམ་གསུངས་ཤིག་ལགས་རེད། དེ་ནི་ད་ལྟ་ཡུ་ཀེ་རེན་གྱི་སྲིད་འཛིན་དེ་མི་ཡག་པོ་ཅིག་འདུག་ཨ་ནི་ད་ཁོ་རང་གིས་ང་ཕ་གིའི་སློབ་གྲྭ་མང་པོ་ཅིག་ནང་ལ་སྐད་ཆ་བཤད་ག་ཕྱིན། ཨ་ནི་ད་ལྟ་ རྒྱལ་ཁབ་ཀྱི་གྲོང་ཁྱེར་ཆེ་ཤོས་དེ་ཀེབ་ཟེར་གྱི་འདུག་ཨ་ནི་འདིའི་ནང་ལ་ཡ་ཚོང་པའི་ལྷན་ཚོགས་ཅིག་ལ་ཡ་ཨ་ནི་ད་ཚོང་རྒྱག་པའི་སྐབས་ལ་ད་ཅིག་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་ཚོང་རྒྱག་ཡག་སྐོར་ལ་གཏམ་བཤད་བྱེད་རོགས་བྱེད་ཟེར་ལབ་སོང་། དེ་བྱེད་པའི་སྐབས་ལ་ཡིན་ན་ཨ་ནི་འདིའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། སྲིད་འཛིན་གྱི་སློབ་སྟོན་པ་ཅིག་སླེབས་ཤག་ཨ་ནི་མོ་དགའ་པོ་ཞེ་པོ་བྱས་བྱས་ཨ་ནི་སྲིད་འཛིན་ལ་ཡ་དེ་ངས་སྐད་ཆ་བཤད་པ་དེ་གས་ལབ་ཤག་ལབ་ནས་སྲིད་འཛིན་གྱིས་ཨ་ནི་ང་དང་ཐུག་གི་ཡོད་ཟེར་ནས་ཨ་ནི་ཁོ་རང་གི་ཟ་ཁང་ཅིག་ནང་ལ་ཡ་དགོང་དག་ཅིག་དགོང་དྲོ་ཞལ་ལག་དེ་གྲ་སྒྲིག་བྱས་ནས་ཨ་ནི་ཁོ་རང་དང་ཁོ་རང་གི་སློབ་སྟོན་པ་དེ་གས་གདན་འདྲེན་ཞུས་ནས་མཉམ་དུ་ཞལ་ལག་གནང་འདུག་སེ་བྱུང་། དེའི་སྐབས་ལ་ཡ་ད་ངས་གཙོ་བོ་རྒྱལ་བ་དོན་གྱི་བདག་པོ་འཛམ་བུ་གླིང་སྤྱི་ལ་ཕན་པའི་དགོངས་པ་ག་རེ་ཡིན་མིན་དེ་ད་ལྟ་ད་སྲིད་ལ་ནི་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། ཆོས་ལུགས་དང་མ་འདྲ་བའི་ཡ་རབས་བཟང་སྤྱོད་དེའི་སྐོར་ལ་ཡ་ཆ་ཚང་ཅིག་སྙན་སེང་ཞུས། དེའི་སྟེང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྩོམ་གནང་པའི་ད་ལྟ་དེབ་སྐད་གྲགས་ཆེན་པོ་ག་རེ་ཟེར་དགོས་རེད། ཨིན་ཇིའི་སྐད་ལ་ག་རེ་ཟེར། Beyond Religion། འོ་དེ་བྱས། ཨ་ནི་དེ་ནས་ད་ལྟ་ཨ་ཧྥེ་རི་ཀ་གི་མི་ཀྲུ་ཀྲུ་རེད་པས། མཉམ་དུ་ནི་ཇོའི་ཕུལ་ཟེར་ཚོ་འོ་དེ་འདྲའི་དེབ་གཉིས་དེ་ཁོ་རང་ལ་རྔན་པ་སྤྲད་བྱས། ཨ་ནི་དེ་དུས་རྟག་ཏུ་ཀློག་རོགས་གནང་ཟེར་དེ་འདྲ་ཞུས། ཨ་ནི་བོད་ཀྱི་གནས་ཚུལ་ག་ལ་གང་འཚམ་ཅིག་ཁོ་རང་གིས་ཡང་བྲིས་སོང་གསལ་བཤད་བྱས་འདུག་བྱས་བྱས་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ལགས། ཨ་ནི་དགེ་བཤེས་ལགས་ད་ལྟ་བོད་ཀྱི་གནས་ཚུལ་ག་རེ་བྲིས་ན་ད་ལྟ། གོང་ས་སྐྱབས་མགོན་ཆེན་པོ་སྐུ་གཟུགས་ག་འདྲས་འདུག་ཨ་ནི་ད་ད་ལྟ་རྡ་རམ་ས་ལ་བཞུགས་ཡོད་ར་ག་པར་ཡོད་དེ་འདྲའི་སྐད་ཆ་དྲིས་བཞག་ད་ཨ་ནི་ཡང་ད་དམིགས་བསལ་གྱི་ཨ་རེ་བྱས་ཙང་ཁོ་རང་འདོད་པ་ལ་ཡ་ད་ཡུ་ཀེ་རེན་འདི་ཨ་ནི་དངོས་གནས་དྲང་གནས་ཀྱི་ཡ་རབས་བཟང་སྤྱོད་ལྡན་པའི་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་ཐུབ་ཡ་ལ་ཁོ་པའི་ལྷག་བསམ་དང་སེམས་ཤུགས་ཡོད། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བསླབ་བྱ་དང་བོད་ཀྱི་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་བཟང་སྤྱོད་དེ་འདྲས་ཀྱི་སྟེང་ནས་ཨ་ནི་ཡ་རབས་གཏོང་ཡ་ཡ་རབས་དེ་འདྲའི་གོང་འཕེལ་བཏང་ཡ་ལ་ཡ་ཁོ་ད་བསླབ་བྱ་མང་པོ་ཅིག་ལེན་དགོས་ཀྱི་འདུག་ཨ་ནི་མ་འོངས་པ་ཁོ་གོ་སྐབས་བྱུང་ན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ཡ་ད་གལ་སྲིད་ཁོ་རང་བཅར་མ་ཐུབ་ཡིན་ན་ཁོ་རང་སྐྱེ་དམན་དེ་གས་ད་རྡ་རམ་ས་ལ་བཏང་གི་ཡིན་ཟེར་ནས་ད་ཁོ་རང་གིས་འོ་འདུག་སེ་གསུང་གི་འདུག་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁོ་རང་ཚོའི་ཨ་ནི་རྒྱལ་ཁབ་གཞུང་གི་ད་ང་ཚོ་ནི་ཤེས་རིག་བཀའ་བློན་རེད་བ། ཨ་ནི་ཁོ་ཚོ་ཨེ་ཇུ་ཀེ་ཤན་མི་ནི་སི་ཊར་ཟེར་གྱི་འདུག་ཨ་ནི་ཁོ་རང་ལས་ཁུངས་རང་ལ་ཡ་སྐད་བཏང་བྱས་ཨ་ནི་ཁོ་རང་མཇལ་འཕྲད་བྱས་ཨ་ནི་ཁོ་རང་ཚོས་ཨ་ནི་ང་ཚོས་ཅིག་གཏམ་བཤད་བྱས་པ་དེ་གས་དགའ་བོ་ཞེ་པོ་བྱུང་བྱས་ཁོ་རང་ཚོའི་ལུང་པའི་ཐུན་མོང་མ་ཡིན་པའི་མེ་ཏོག་པད་མས་བཟོས་པའི་ཅིག་ཤེས་དགོས་བྱེད་འདུག་དེ་འདྲས་དེ་ཨ་ནི་ཕྱག་ག་རེ་ཅིག་གནང་། ད་དེ་འདྲས་བྱས་བྱས་གཙོ་ཆེ་ཤོས་དེ་དེ་གས་ཆ་ཚང་ཅིག་ང་ཡག་པོ་ཅིག་ཡོང་ཡ་དེ་ངའི་དགེ་ཕྲུག་ད་ལྟ་ཡུ་ཀེ་རེན་རང་ནས་ཡིན་པའི་ཨ་ནི་བསྟན་འཛིན་དབྱངས་ཅན་ཟེར་གྱི་རེད། ཁོ་རང་གིས་ད་ང་ཚོ་ཐོག་མར་འབྲེལ་བ་ཡོང་ཡ་ད་དེ་ལས་ཀ་དེ་གས་ཆ་ཚང་ཡོང་ཡ་ལ་ཁོ་རང་གིས་ཤུགས་ཆེན་པོ་བྱས་ལས་ཀ་བྱས། དེའི་སྟེང་ནས་ད་ཁོང་ཚོས་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་ཡིན་ན་ལམ་སྟོན་བཀའ་སློབ་ཞུས་བྱས་ད་ད་ལྟ་དེ་སིའི་ཤེས་ཡོན་གྱི་སློབ་དེབ་དེ་ད་ཁོང་ཚོའི་ལུང་པའི་སྐད་ལ་བསྒྱུར་ནས་ད་ཁོང་ཚོའི་སློབ་གྲྭ་ག་ལ་གང་འཚམ་ནང་ལ་མར་བསླབ་གཞི་རང་བྱས་སློབ་སྦྱོང་བསླབ་ཡ་བྱས་ནས་ད་ཁ་སང་ཉེ་ཆར་རང་ལ་ཡ་ཁོ་རང་ཚོའི་ད་ལྟ་ད་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཚུར་ཨ་ནི་མཁས་པ་གཉིས་གདན་འདྲེན་ཞུས། ཨ་ནི་ཡུ་ཀེ་རེན་གྱི་སློབ་གྲྭ་ད་མངའ་སྡེ་25་ཡིན་ནས་གཅིག་ནས་གནད་འགག་ཡོད་པའི་སློབ་གྲྭའི་རྒན་ལགས་ཁག་ཅིག་སྐད་བཏང་བྱས་ཉི་མ་གསུམ་ཟབ་སྦྱོང་གནང་། ད་དེ་ནས་ད་ཚོད་ལྟའི་ཚུལ་དུ་དེ་མངའ་སྡེ་25འི་སློབ་གྲྭ་རེ་རེ་ནང་མར་དངོས་སུ་འགོ་བཙུགས་ཡ་འདུག་སེ་བྱས་ནས་ཆགས་ཡོད་རེད། ལགས་སོ། དགེ་བཤེས་ལགས། ཨ་ནི་གོང་ལ་ཡང་ཁྱེད་རང་གིས་ཟབ་སྦྱོང་དང་དེ་འདྲའི་སྒང་ལ་ཡང་མང་པོ་གསུངས་སོང་། ཨ་ནི་སིའི་ཤེས་ཡོན་སློབ་གསོའམ་ཨ་ནི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་དེ་ལ་ཡང་གཙོ་བོ་དེ་སློབ་གསོ་དེ་རྒྱབ་ནི་ད་གང་ཟག་ཅིག་དགོས་ཀྱི་ཡོད་ར། ལགས་རེད། ཟབ་སྦྱོང་སྤྲད་ནི་གང་ཟག་ཅིག་དགོས་ཀྱི་ཡོད་ར། རེད་རེད། དེ་གི་རྒྱུད་ལ་ཡང་ཐུགས་རྒྱུད་ཟེར་ནས་རེད། ད་ཁོ་རང་གི་རྒྱུད་པ་ལ་ཡང་གཙོ་བོ་ག་འདྲ་འདྲ་ཅིག་དགོས་ཀྱི་ཡོད་ན། ཆ་རྐྱེན་ག་རེ་འདྲ་ཅིག་ཚང་དགོས་ན། དཔེར་ན་ཆ་བཞག་ན་སོ་སོ་དགེ་རྒན་འདྲ་བོ་བྱས་པ་ཡིན་ན་ད་གང་ལྟར་ནང་ཆོས་ཐོག་ནས་འགྲེལ་བཤད་རྒྱག་སྟངས་རྦད་དེ་ཁོ་རང་ད་ག་ནས་འཆད་རྩོད་རྩོམ་གསུམ་དང་དེ་འདྲའི་སྒང་ལ་ཡང་རྦད་དེ་མཆོག་ཏུ་གྱུར་བ་དེ་འདྲ་ཅིག་དགོས་ཀྱི་ཡོད་པ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ཡ་སིའི་ཤེས་ཡོན་སློབ་གསོ་གི་སློབ་གསོ་རྒྱབ་ནི་དང་ཨ་ནི་སློབ་ཁྲིད་བྱེད་ནི་གང་ཟག་དེ་ག་འདྲ་འདྲ་ཅིག་དགོས་ཀྱི་ཡོད་ན་དགེ་བཤེས་ལགས། ད་དེ་རེད་ཤག་གཙོ་བོ་དེ་ད་ད་ལྟ་སིའི་ཤེས་ཡོན་གྱི་ཨ་ནི་བསླབ་གཞིའི་དེབ་ད་འཛམ་བུ་གླིང་སྐད་ཐོག་ལ་སྐད་རིགས་མང་པོ་ཐོག་ལ་བསྒྱུར་བཞག་རྒྱུ་གི་དེབ་ཅིག་ཡོད་རེད་བ། དེ་ཐོག་མར་སློབ་སྦྱོང་ཡག་པོ་བྱེད་ཡ་གལ་ཆེན་པོ་རེད་ཤག་ང་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བྱས་ན་དཔེར་ན་དེ་སིའི་ཤེས་ཡོན་ཟེར་ཡ་དེ་ལ་ཐོག་མའི་དེ་ལ་ཨ་ནི་སྤྱི་ཚོགས། ཨ་ནི་གཉིས་པ་དེ་སེམས་མྱོང་། གསུམ་པ་དེ་བཟང་སྤྱོད་ཟེར་བ་དང་གཉིས་པ་དང་གསུམ་པ་དེ་ང་ཚོས་ད་ང་ཚོས་ནང་ཆོས་ཀྱི་སློབ་སྦྱོང་བྱེད་དོན་རྒྱུ་ཤེས་ཡ་ཅིག་རེད་བ། ཨ་ནི་དེ་ཡིན་ན་ལས་སྤྱི་ཚོགས་ཟེར་ཡ་དེ་དང་འབྲེལ་བའི་དོན་ལ་དེབ་དེའི་ནང་ལ་ད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བྲིས་འདུག་བ། དེ་ཆ་ཚང་ཅིག་ཀློག་དེ་ཐོག་མར་སོ་སོ་ཉམས་མྱོང་ སོ་སོ་ཡག་པོ་ཅིག་བྱུང་། ཨ་ནི་དེའི་སྟེང་ནས་ཨ་ནི་དངོས་གནས་བཤད་ཐུབ་པ་བྱུང་ན་ཧ་ལས་པའི་ཡག་པོ་ཡོང་ས་རེད། དེ་དུས་ཨ་ནི་ཅིག་ང་འདི་མ་བཤད་གོང་ལ་ག་ལ་གང་འཚམ་ཅིག་ཀློག་པ་ཡིན། ཀློག་བྱས་ཨ་ནི་ཕ་གིར་བཤད་པའི་སྐབས་ལ་ཡིན་ན་ཁོ་རང་གི་ད་ལྟ་གྲུབ་ཟེར་ན་འདི་དང་མ་འགལ་བའི་དོན་ནས་ཞུ་ཡག་ཅིག་མ་གཏོགས། ཡང་ང་ཚོ་རྒྱུན་དུ་གོམས་གཤིས་མ་འདུག་ན་ཆོས་སྐོར་བཤད་བསྡད་ཡག་ཅིག་འདུག་དེའི་སྒང་ལ་རྦད་དེ་ཁ་དང་མ་སོང་ན་རྟ་དང་མ་ན་ཤོག་གི་དེ་ནི་ཏིས་དཀའ་ལས་ཁག་པོ་འདུག་དེ་དུས་དེ་གཞི་བཟུང་གི་གསུང་ཐུབ་པ་ཡིན་ན་ཧ་ལས་པའི་ཕན་ཐོགས་ཆེན་པོ་རེད་ཤག་ལགས། ལགས་དགེ་བཤེས་ལགས། ནི་ད་ལྟ་སིའི་ཤེས་ཡོན་སློབ་གསོ་དེ་སྤྱིར་བཏང་ནི་དེ་དང་ག་རེ་ཟེར་དགོས་རེད། ཆོས་ལུགས་ལ་ཡང་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བ་ཆགས་ཀྱི་ཡོད་ཟེར་དགོས་རེད། དེ་འདྲ་ཡོད་དུས་ཙམ་པ་ཡང་སིའི་ཤེས་ཡོན་སློབ་གསོ་དེ་དང་ནང་ཆོས་བར་ལ་ཡང་འབྲེལ་བ་ཡོད་ན། གང་ལྟར་སིའི་ཤེས་ཡོན་སློབ་གསོ་གི་སློབ་གསོ་རྒྱག་ནི་མི་དེ་ཨ་ནི་ཡང་ནང་ཆོས་ཀྱི་ཤེས་ཡོན་དང་ནང་ཆོས་ཀྱི་གོ་རྟོགས་དེ་ཡག་པོ་ཅིག་དགོས་ཀྱི་ཡོད་ན་གང་འདྲ་ཡིན་ན། དེ་གང་ཡིན་དང་ཡིན། སྤྱིར་བཏང་བྱེད་དུས་བར་ལ་ཕ་གིར་བཤད་པའི་ངོ་རྐྱང་དང་འདི་འདྲས་ལ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཅིག་དཔེར་ན་ནང་ཆོས་གཞི་ལ་བཞག་པའི་ཐད་ནས་ལྟ་བ་དང་ཆོས་གཞི་ལ་བཞག་ནས་བྱས་ནས་དེ་ནི་སྐད་ཆ་བཤད་མི་དགོས་པར་བྱས། ཡིན་ན་ཡང་འདི་གའི་གི་སློབ་སྦྱོང་དངོས་གནས་ཚད་ལྡན་ཅིག་ཡག་པོ་ཅིག་ཡོད་པ་བྱས། དེའི་སྟེང་ནས་ཨ་ནི་ཕ་གིར་བཤད་པའི་སྐབས་ལ་ཡིན་ན་ཨ་ནི་ད་སྤྱིར་བཏང་ལས་སླ་པོ་རེད་ཤག་དཔེར་ན་སིའི་ཤེས་ཡོན་གྱི་ཨ་ནི་རྨང་གཞི་འདྲ་བོ་འདི་ཨ་ནི་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་སོ་སོ་རང་ཉིད་ཨ་ནི་ཐོག་མར་ཨ་མའི་ཁོག་ནས་མར་སྐྱེས། སྐྱེས་པའི་སྐབས་ལ་ཡིན་ན་ད་ཆུང་ཆུང་སྐབས་དུས་བར་ལ་ཨ་མའི་གི་བྱམས་བརྩེ་བརྩེ་བ་ཅིག་ཡོད་རེད་བ། དེ་ཡར་སྐྱོང་བ་རེད་བ། སྐྱོང་བ་ཡིན་དུས་དེ་འདྲའི་གི་སྐྱོང་བའི་ཨ་མའི་བྱམས་བརྩེ་དེ་མེད་ན་ང་ཚོ་ཤི་རྒྱུ་རང་རེད་བ། བྱས་ཙང་དེ་འདྲའི་གི་སྐྱོང་བ་ཡིན་ཙང་དེ་ཨ་མས་ཡར་སྐྱོང་བ་ཡིན་ཙང་དེ་གི་སྐྱོང་བའི་ཉམས་མྱོང་དེ་ང་ཚོ་ལ་ཡོད་རེད་བ། དེ་འདྲའི་ཉམས་མྱོང་དེ་ང་ཚོ་ལ་ཡོད་པ་ཡིན་དུས་དེ་ང་ཚོས་སོ་སོ་གི་ད་ཅིག་གོམས་གཤིས་དུ་མ་སོང་ནས་བཀའ་དྲིན་དང་གནས་ཚུལ་ཤེས་པ་བྱས། དེའི་སྟེང་ནས་དེ་འདྲའི་གི་ཕ་མེས་ཀྱི་བཀའ་དྲིན་མ་གི་བཀའ་དྲིན་གྱིས་བསྐྱངས་པའི་དེ་འདྲའི་གི་ཉམས་མྱོང་དེ་ང་རང་ལ་ང་ཚོས་དེ་གཞི་ལ་བཞག་པའི་སྟེང་ནས་གཞན་ལ་ཉམས་མྱོང་དེ་ཕར་དེ་ནི་ལམ་སྟོན་དང་སློབ་པའི་ཚུལ་དུ་བྱས། ཨ་ནི་དེ་ཡ་ཅིག་མེ་ཏོག་ནས་ཟིན་ཏེ་ཡར་བཞག་བཅུག་ཡ་དེ་རེད་ཤག་དེ་བྱུང་བ་ཡིན་ན་ཨ་ནི་འོ་ད་སིའི་ཤེས་ཡོན་གྱི་ད་བསླབ་གཞི་ངོ་མ་དེ་དེ་འདྲའི་ཆགས་བསྡད་ཤག་དེ་ཡིན་དུས་པ་ལ་ཁོ་ཅིག་ག་རེ་ཟེར་དགོས་རེད། བསླབ་མཁན་དང་ལམ་སྟོན་བྱེད་མཁན་དེ་ལ་ཡ་ཚོར་བ་དེ་འདྲས་ཅིག་ཡོད་དགོས་གལ་ཆེན་པོ་ཆགས་ཤག་ལགས་སོ། དགེ་བཤེས་ལགས། ཨ་ནི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་དེ་ཨ་ནི་ཡང་ཐོག་མར་དུ་འགོ་བཙུགས་དུས་ཙམ་པ་ད་ལས་ཀ་ག་རེ་ནས་ང་ཚོ་འགོ་བཙུགས་ཡ་ལ་ཡ་ཁག་པོ་ཞེ་པོ་ཅིག་ཡོད་ར། ལགས་རེད། དེ་འདྲ་ཡོད་དུས་ཙམ་པ་ད་ཡང་གོ་རྟོགས་སྤེལ་ཕྱོགས་དང་ད་ནང་བཞིན་འགོ་བཙུགས་སྟངས་དེ་དཔེར་ན་ཆ་བཞག་ན་ད་ང་ཚོ་གི་ཁང་པ་རྒྱབ་པ་ནས་ཐོག་མར་འོག་ལ་ཡ་གཞི་རྟེན་ཅིག་ཡག་པོ་ཅིག་བཏིང་དགོས་ར། ལགས་རེད། དེ་འགོ་བཙུགས་ཡ་ལ་ཡ་ཐོག་མར་ག་འདྲ་འདྲ་བོ་ཅིག་དགེ་བཤེས་ལགས་སྒེར་གྱི་ངོས་ནས་མྱོང་ཚོར་ཅིག་ག་འདྲ་འདྲ་བོ་ཅིག་བྱུང་ཡོད་ན། ཐོག་མར་དེ་ངོ་སྤྲོད་བྱས་དང་དེ་འདྲའི་སྒང་ལ་ཡང་འགོ་བཙུགས་དུས་ཙམ་པ་ཡང་ལས་འགུལ་སྤེལ་སྟངས། ལགས་རེད། བྱས་ཙང་ང་དང་པོ་ཡུ་ཀེ་རེན་ལ་སླེབས་པའི་སྐབས་ལ་ཡིན་ན་ཐོག་མར་བཤད་པའི་སྐབས་ལ་དཔེ་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་ན་ཁོ་ཚོས་ང་ཚོ་ལ་ཚུར་ལྟ་སྟངས་ཅིག་ཡོད་རེད་བ། དཔེར་ན་མི་100་ཙམ་ཅིག་སླེབས་ཡོད་ན་ཐོག་མར་སློབ་གྲྭ་ཅིག་ནང་ངས་སྐད་ཆ་བཤད་དུས་ཁོ་ཚོས་ང་ལ་མིག་གིས་ལྟ་སྟངས་ཅིག་རེད་བ། དེ་ཡིན་དུས་དཔེ་ཅིག་དཀའ་ལས་ཁག་པོ་འདུག་ཁོ་ཚོའི་བསམ་པ་ལ་ཡ་ད་ཆོས་ནང་པའི་ཆོས་ཅིག་སྤེལ་གྱི་འདུག་བསམ་པའི་བསམ་བློ་དེ་ཡོད་རེད་བ། དེ་འདྲས་ཅིག་ཡོད་དུས་ཨ་ནི་ང་ཚོས་མར་བཤད་ཡོང་དུས་དངོས་གནས་དྲང་གནས་སེམས་གནད་ལ་བབས་བྱས་ཨ་ནི་དེ་དངོས་གནས་འཇིག་རྟེན་སྤྱི་ལ་ཕན་ཐོགས་ཡོད་བསྡད་པའི་ཆོས་དང་མ་འབྲེལ་མཁན་ད་འཛམ་བུ་གླིང་ནང་ལ་ཆོས་ཁས་མ་ལེན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གས་ཀྱི་ནང་ཉམས་ལེན་བྱེད་ཐུབ་ཡག་ཅིག་ཡིན་པའི་རྒྱུ་མཚན་རྒྱལ་བ་རིན་པོ་ཆེས་དུས་རྟག་ཏུ་གསུངས་བསྡད་པ་དེ་གས་ཆ་ཚང་འགྲེལ་བཤད་བརྒྱབ་ནས་བྱས་ཡོང་དུས་ཨ་ནི་གཞི་ནས། ཨ་ནི་ཡག་པོ་ཞིག་ཆགས་ཡོང་ཡ་བྱས་ཐུབ་དོ། དེ་དུས་ད་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། སིའི་ཤེས་ཡོན་གྱི་སློབ་གཞི་དེ་དང་ནང་ཆོས་ཀྱི་འབྲེལ་བ་མེད་པ་མ་རེད་བ། ད་དེ་དཔེར་ན་སིའི་ཤེས་ཡོན་གྱི་བསླབ་གཞི་དེ་ཐོག་མར་ཅིག་འཛམ་གླིང་སྤྱི་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་ལམ་སྟོན་དུ་མ་སོང་ན་ད་ནི་རྒྱལ་བ་རིན་པོ་ཆེ་རེད་བ། ད་རྒྱལ་བ་རིན་པོ་ཆེ་ཟེར་དུས་པ་ལ་ཁོ་ཚོས་ཕྱི་རྒྱལ་ག་ལ་ད་ཏཱ་ལའི་བླ་མ་ཞུ་ཡོང་དུས་པ་ལ་མཚན་དེ་བུད་ཡོང་དུས་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་པོ་ག་རེ་ཟེར་དགོས་རེད། ནང་པའི་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ནང་པའི་ཆོས་ཟེར་ཡ་དེ་རང་བཞིན་གྱི་འབྲེལ་བ་རེ་ཆགས་འགྲོ་འདུག་བྱས་ཙང་ཁོ་ཚོ་ང་ཚོ་ཕ་གིར་གྲ་སྒྲིག་བྱེད་མཁན་ཁོ་ཚོ་ལ་སྐད་ཆ་བཤད་ག་འགྲོ་དུས་ཁོ་ཚོ་དཔེ་འཚེར་པོ་བྱེད་ཀྱི་འདུག་ཨ་ནི་ད་ཁོ་ཚོས་དྲ་རྒྱ་མང་པོ་ནས་དེ་འདྲའི་ཅིག་སྔོན་ལ་ང་ཚོ་སྐད་ཆ་གཅིག་གཉིས་བཤད་ཚར་བའི་མཇུག་ལ་དྲ་རྒྱའི་ནང་མཐོང་དུས་ཁོ་ཚོ་ལ་ཅིག་སྐད་ཆ་བཤད་མཁན་མང་པོ་ཡོང་གི་ཡོད་ས་རེད། དེ་བྱེད་དུས་ཁོ་ཚོ་གཟབ་གཟབ་ཞེ་པོ་བྱས་བྱས་བྱས་ཙང་དང་པོ་དེ་ཤེས་རིག་བཀའ་བློན་དེ་སྐུ་མདུན་མཇལ་ཁ་ཕུལ་ཡ་རེད། དེ་ཡིན་དུས་ཨ་ནི་མོ་མཇུག་ལ་དཀའ་ངལ་རེ་བྱས་ནས་ཕེབས་ཐུབ་མ་སོང་། དེ་ཡིན་དུས་ད་མོའི་སློབ་སྟོན་པ་དང་གུ་རུབ་ཅིག་འདུག་སེ་ཡོང་པ་རེད། ཨ་ནི་ང་ཚོ་གི་ད་ལྟ་སིའི་ཤེས་ཡོན་སློབ་གསོ་དེ་གཙོ་བོ་ད་མིའི་ཐུགས་རྒྱུད་ལ་ཡ་བཟང་སྤྱོད་གོང་འཕེལ་བཏང་ཡ་འདུག་ར། ལགས་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེས་དུས་རྟག་ཏུ་གསུངས་བསྡད་རེད། ཨ་ནི་ནུབ་ཕྱོགས་པའི་ཚན་རིག་པ་ཁ་ཤས་ཀྱིས་ད་ལྟ་མིའི་ད་གཞི་རྩའི་རང་གཤིས་དེ་བྱམས་བརྩེ་ཡིན་ཅེས་འདུག་གསུངས་བསྡད་ཡོད་རེད། ཡོད་རེད། དེ་འདྲ་ཡིན་དུས་ཙམ་ཡ་དགེ་བཤེས་ལགས། ཨ་ནི་མིའི་ནང་ལོགས་ལ་ཡ་དང་པོ་ད་བཟང་སྤྱོད་ཡོད་པ་གང་ཞིག་ལས་དེ་ཡང་ང་ཚོས་ཀྱི་ཡ་ད་ཡ་འཕེལ་ཡ་དང་གོང་འཕེལ་བཏང་ཡ་དེ་འདྲའི་སྐབས་ལ་ཡ་ཐོག་མ་ད་ས་བོན་དུ་མ་སོང་ནས་ བཏབ་དགོས། བཏབ་ཡས་དེ་དང་པོ་བཙུགས་ཡས་དེ་ག་འདྲ་སེ་འདྲ་ཞིག་བྱེད་དགོས་ན་དགེ་བཤེས་ལགས། ལགས། བཟང་སྤྱོད། ད་དེ་ད་གཅིག་པ་རེད་ཤག་གཙོ་ཆེ་ཤོས་དེ་ད་སྤྱི་ཚོགས་ཟེར་སྐད་ཆ་བཤད་ཡོང་དུས་སྤྱི་ཚོགས་ཟེར་ཡ་དེ་ང་ཚོའི་མི་ཚེ་འཚོ་དགོས་དུས་འཚོ་སྟངས་འདི་ཨ་ནི་གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་པ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་དུས་ཙང་དེ་འགྲེལ་བཤད་ཅིག་བརྒྱབ། སྤྱི་ཚོགས་ཟེར་ཡ་དེ། དེ་ཡིན་དུས་ཨ་ནི་ད་གཅིག་གིས་གཅིག་ལ་མ་བརྟེན་པ་སོ་སོ་ཁེར་རྐྱང་གིས་ཨ་ནི་གང་ཡང་ད་མི་ཚེ་འཚོ་ཐུབ་ཀྱི་མེད་པ། ཁྱོད་རང་བདེ་སྐྱིད་ཅིག་དགོས་ཀྱི་ཡོད་ན་ད་གཞན་ལ་མ་བརྟེན་པ། དཔེར་ན་ཆུང་བྱིས་པའི་སྐབས་དུས་ནས་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ནང་མི་དེ་འདྲས་བྱས་རིམ་པས་ད་སྤྱི་ཚོགས་ནང་ལ་དཔེར་ན་སློབ་གྲྭ་ལ་ཕྱིན་ན་དགེ་རྒན་ནས་བྱས། སློབ་ཕྲུག་རོགས་པ་ནས་བྱས། འཛིན་གྲྭ་ནས་བྱས། དེ་ནས་རིམ་པས་ལས་ཁུངས་ནང་ལ་ཡིན་ན་ལས་བྱེད་ནས་བྱས། དེ་ནས་རིམ་པས་ཡར་ཅིག་ག་ས་མཐོན་པོ་ཅིག་སླེབས་ཡིན་ན་གང་ལྟར་ཕྱུག་པོ་ཚོང་པ་ཡིན་ན་འདྲ་ག་འདྲས་ཅིག་ན་ད་གཅིག་ལ་མ་བརྟེན་པ་སོ་སོ་གཅིག་གིས་གཅིག་ཁུངས་འཁྱོལ་ཐུབ་ཀྱི་མེད་པ་དེ་རྟེན་འབྱུང་གི་སྐོར་དུ་འགྲེལ་བཤད་ཡག་པོ་བྱས། དེ་ནས་དེ་རྟེན་འབྱུང་དེ་འགྲེལ་བཤད་བརྒྱབ་པའི་སྟེང་ནས་ཨ་ནི་དེ་འདྲས་བསྟན་པ་དེ་ཡང་ཨ་ནི་བཟང་པོའི་ཐོག་ནས་དཔེ་གཅིག་གིས་གཅིག་ཚོང་པ་ཅིག་ན་གཞན་ལ་དཔེ་དེ་ཁེ་བཟང་ཁོ་ན་ཙམ་མ་ཡིན་པ་ཨ་ནི་ཀུན་སློང་བཟང་པོ་ཅིག་གི་སྟེང་ནས་གཉིས་ཕན་ཡོང་ཐུབ་ཡག་གི་བསམ་བློ་བཏང་ཡག་དེ་གས་བྱས། དེའི་སྟེང་ནས་ད་ཅིག་དཔེ་མཚོན་དུ་མ་སོང་ན། ང་ཚོ་སྒང་གི་ལོགས་ལ་ཡང་ཉམས་མྱོང་གཅིག་ག་རེ་ཟེར་ན། སོ་སོ་ཨ་ནི་སེམས་སྐྱིད་པོ་བྱུང་ན་ཨ་ནི་མི་ཚེ་རིང་ང་དང་ན་ཚ་དཀོན་པ་ཡག་པོ་ཅིག་ཡོད་པའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་གཞན་ལ་ཡང་བསླབ་བྱ་འདི་འདྲས་ཅིག་ད་ཉམས་མྱོང་འདི་ཁོ་བསླབ་དགོས་ཡ་མེད་པའི་ཁྱེད་རང་ལ་འདི་ཡོད་དུས་འདི་འདྲས་བྱས་ན་འདི་ཡོང་གི་འདུག་བ་ཟེར་ནས་དཔེ་མཛུབ་གུ་དང་མ་སོང་ན་བཙུགས་ནས་འདི་འདྲས་ཅིག་བྱས་ནས་བསླབ་ཡ་དེ་བྱུང་པ་ཡིན་ན་ཏན་ཏན་ད་ཡག་པོ་ཅིག་ཡོང་ཐུབ་ཡ་དེ་འདྲས་རེད་ཤག་ལགས་འོང་། དགེ་བཤེས་ལགས་ནི་ད་ལྟ་དགེ་བཤེས་ལགས་ཁོང་ན་ངོ་སྤྲོད་ཞུ་བ་ནང་བཞིན་རེད། ཨ་ནི་ག་ཚོད་ཡུཀ་རེན་རྒྱལ་ཁབ་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་ཡུལ་མི་ཚོ་ལ་ཡ་སིའི་ཤེས་ཡོན་སློབ་གསོ་དེ་ངོ་སྤྲོད་བྱས་པ་ཡིན་ཞིང་། དེ་འདྲ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་ལ་ཡ་སིའི་ཤེས་ཡོན་སློབ་གསོ་དེ་ངོ་སྤྲོད་བྱས་པའི་སྐབས་ལ་ཡ་དྲི་བ་དང་པོ་དེ་ཚུར་ག་རེ་བཏང་གི་ཡོད་ན། ཁོ་རང་ཚོ་ལ་དེ་མི་སོ་སོའི་སེམས་ནང་ལ་ཡ་དྲི་བ་རེ་ཡོད་པ་ར། ད་དྲི་བ་སྤྱི་ཡོངས་དང་ཁོ་རང་ཚོ་གི་དྲི་བ་དང་གཅིག་མཚུངས་ཀྱི་སྤྱི་ཡོངས་ཀྱི་དྲི་བ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བཏང་གི་ཡོད་ན། བྱས་ཙང་ད་ལྟ་ཡུ་ཀེ་རེན་ནང་ལ་ཡ་སིའི་ཤེས་ཡོན་གྱི་བསླབ་གཞི་དེ་མར་སྐད་ཆ་བཤད་ཚར་བའི་མཇུག་ལ་བྱས་ཙང་ང་ཚོ་ཆུ་ཚོད་1་བཤད། ཆུ་ཚོད་1་དྲི་བ་བཏང་བཅུག་ག་རེད། ད་དྲི་བ་བཏང་པའི་སྐབས་ལ་དང་པོ་ཁོ་རང་ཁོ་ཚོས་དྲི་བ་དེ་ག་རེ་བཏང་གི་འདུག་ཟེར་ན། ཁོ་རང་ཚོ་ལུང་པའི་ནང་རྙོག་དྲ་འདུག་བ། ད་ལྟ་རྙོག་དྲ། ཨ་ནི་ཅིག་ད་ལྟ་ཁོ་ཚོ་རེད། ད་གྲོང་ཁྱེར་གཙོ་བོ་དེ་ལ་ད་རྙོག་དྲ་ཆེན་པོ་མི་འདུག་དེ་ཡིན་ན་ཡང་ཨ་ནི་ཅིག་མངའ་སྡེ་གཞན་དག་ལ་ད་ལྟ་ཌོ་ནེ་སི་ཟེར་ཡག་གི་མངའ་སྡེ་ཅིག་ཡོད་རེད་བ། དེ་ལ་ད་ལྟ་ར་ཤི་ཡ་དང་ཁོ་ཚོ་དམག་བརྒྱབ་སྟེ་ནི་ད་བར་སྐབས་ཅིག་ནས་ཁྱེད་རང་གིས་གསར་འགྱུར་དེ་འདྲ་ཐོན་ཡོད་རེད། གནམ་གྲུ་དེ་འདྲའི་ཆེ་པོ་མེ་ཤུགས་འཕུར་མདའ་བརྒྱབ་ནས་གཏོར་བ་དང་། ཨ་ནི་ཁོ་ཚོའི་ཕ་གི་ནང་ལ་ད་རྒྱུན་དུ་དམག་བརྒྱབ་བསྡད་རྒྱུ་ཅིག་རེད་ཤག་ད་དཀའ་ངལ་ཆེ་ཤོས་དེ་སྟོབས་ཆེན་ར་ཤི་ཡ་རྒྱལ་ཁབ་ཅིག་གིས་ཁོ་ཚོའི་ལུང་པ་དང་མཉམ་དུ་རྙོག་དྲ་ཡོད་པ་དེ་ཡོད་དུས། ད་དེ་རྙོག་དྲ་དེ་སེལ་སྟངས་ལ་ཨ་ནི་ད་སིའི་ཤེས་ཡོན་སློབ་གསོ་དེའི་སྟེང་ནས་ལེགས་ཆ་ག་འདྲས་ཅིག་ལེན་ནས་ཨ་ནི་ང་ཚོས་དེ་སེལ་ཐབས་བྱེད་དགོས་རེད། འོ་ད་དྲི་བ་དེ་བཏང་གི་འདུག་དེ་བཏང་དུས་ད་དངོས་གནས་ང་ཚོའི་དེ་ནང་ལ་ཡ་བསླབ་གཞི་དེ་གས་ད་ཏག་ཏག་ཅིག་གནས་ཚུལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཟེར་ན་འདྲ། དེའི་ནང་ལ་ཡ་རྙོག་དྲ་དེ་སེལ་ཡ་ལ་ད་ཅིག་ལམ་སང་ཅིག་གིས་ཅིག་གིས་འཛིང་ཡ་མ་ཡིན་པ། གནས་ཚུལ་ག་ཚད་ཅིག་ནས་ཕར་ཚུར་གོ་བསྡུར་བྱས། སྐད་ཆ་བཤད། ཨ་ནི་ཁ་ཚུར་གཅིག་པུ་བྱས་བྱས་ད་ང་ཚོ་བོད་ཀྱི་གནས་ཚུལ་ཅིག་ནས་རྒྱ་མི་ལ་གོ་བསྡུར་བྱས་ནས་བྱེད་ཡ་མ་གཏོགས་ཁྱོད་དང་ང་ཟེར་ནས་འཛིང་ནས་སེལ་ཐུབ་ཀྱི་མེད་པ་དེ་ད་བསླབ་བྱ་རྒྱལ་བ་རིན་པོ་ཆེ་ག་དུས་ནས་གནང་པ་ནང་བཞིན་གྱི་བྱས་ཙང་སིའི་ཤེས་དེ་ནང་ལ་ཡ་ཆུང་ས་ཨ་ནི་གྲོགས་པོ་གཉིས་ཀྱི་བར་ལ་རྙོག་དྲ་གཅིག་པུ་བྱུང་ཡིན་ན་ཕར་ཚུར་སྐད་ཆ་བཤད་ནས་སེལ་ཐབས། འཛིང་ཡ་མིན་པ། དེ་ནས་རིམ་པས་ནང་གཅིག་གི་ནང་མི་གཅིག་ལ་གནས་ཚུལ་གཅིག་རྙོག་དྲ་གཅིག་ན་དེ་ཡང་ཨ་ནི་རྦད་དེ་སྐད་ཆ་བཤད་ནས་རྦད་དེ་སེལ་ཐབས། དེ་ནས་ད་རྒྱལ་ཁབ་དང་རྒྱལ་ཁབ་དེ་འདྲས་ཀྱི་གནས་ཚུལ་དེ་བྱས་ཙང་ད་ཕར་ཚུར་གཅིག་གུ་ཡངས་པོ་དེ་ནས་སྐད་ཆ་བཤད་ནས་སེལ་ཐབས་བྱེད་དགོས་ཡ་དེ་ད་བསླབ་གཞི་ནང་གི་གཙོ་བོ་ཡིན་ཙང་བྱས་ཙང་ད་དེ་སྦྱང་དགོས་ཀྱི་རེད། ཨ་ནི་དེ་ན་གཙོ་བོ་དེ་འདྲས་རེད་ཟེར་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད། ལགས་འོང་། དགེ་བཤེས་ལགས། ཨ་ནི་ད་ང་གཉིས་ལ་ཡ་དུས་ཚོད་ཞེ་དྲག་མི་འདུག་སྐར་མ་1་ལྷག་ཤག་ལགས། དགེ་བཤེས་ལགས། ད་ནི་ད་མཐའ་མ་དེ་ལ་ཡ་ཨ་ནི་དགེ་བཤེས་ལགས་ད་སིའི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འགུལ་སྤེལ་མཁན་དང་གོ་རྟོགས་སྤེལ་མཁན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དགེ་བཤེས་ལགས་ཨ་ནི་ད་ང་ཚོའི་གི་བརྙན་འཕྲིན་ལས་རིམ་དེའི་བརྒྱུད་ནས་ཨ་ནི་གཞིས་བྱེས་བོད་མི་ཡོངས་གཙོས་པའི་ཨ་ནི་མི་རིགས་གཞན་ཚོ་ལ་ཡ་ད་སིའི་ཤེས་ཡོན་སློབ་གསོ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བརྡ་ལན་དང་དེའི་གོ་རྟོགས་སྤེལ་ཕྱོགས་ཐད་ལ་ཡ་སྐར་མ་1་ནང་ལ་ཡ་ཅིག་གསུངས་ཤིག་དང་། ལགས་འོང་། ད་ གཙོ་ཆེ་ཤོས་དེ་སིའི་ཤེས་ཡོན་ཟེར་ཡ་དེ་དམིགས་བསལ་གྱི་ཨ་ནི་ང་ཚོའི་ཆོས་བྱེད་ཀྱི་ད་བླ་མ་དགེ་བཤེས་ད་ཆོས་ལུགས་རིས་སུ་མ་ཆད་པའི་ཨ་ནི་ལོ་ད་དགེ་འདུན་བཙུན་མ་ལ་སོགས་པ་ཚང་མ་ལོ་ལ་གལ་ཆེན་པོ་ཆགས་ཤག་གང་ཡིན་ཟེར་ན་ང་ཚོའི་ལུས་ལ་ཡ་གྲྭ་ཆས་ཅིག་གོན་ཡོད་རེད། དེ་ཡིན་ན་ང་ཚོ་ད་དེ་རིང་ཁ་སང་མི་གང་གི་ཀླད་པ་ཡག་པོ་ཆགས་ད་རེད། ཨ་ནི་བྱས་ཙང་སིའི་ཤེས་ཡོན་གྱི་སློབ་གསོ་དེ་འཛམ་བུ་གླིང་ནང་ལ་ཡ་དེ་ང་ཚོའི་འགན་ད་རྒྱལ་བ་རིན་པོ་ཆེའི་དགོངས་པ་གལ་ཆེན་པོ་ཅིག་ང་ཚོས་འདི་ཨ་ནི་རྦད་དེ་ཅིག་རྒྱབ་སྐྱོར་ལྟ་བུ་མ་སོང་ན་བྱེད་པའི་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཐུབ་ཡིན་ན། དེ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་ད་ཅིག་ག་རེ་ཟེར་དགོས་རེད། ཆོས་བྱེད་དགེ་འདུན་པའི་ལས་ཀ་གཙོ་བོ་རེད་ཤག་བསམ་གི་འདུག་དེ་ཕ་གིར་བཤད་ཡོང་དུས་ད་དངོས་གནས་ཆོས་སྤེལ་གྱི་མེད་པ་བཤད་ཚར་བའི་མཇུག་ལ་ཧ་གོ་གི་རེད་བ། དེ་ཡིན་དུས་ཚང་མ་ལོག་གི་དེ་འདྲའི་ཐོག་ལ་ཡ་ད་གལ་ཆེན་པོ་བརྩིས་ནས་ད་སོ་སོའི་གྲོགས་པོ་གྲོགས་མོ་ནས་གཙོས་པའི་འཛམ་གླིང་ག་བ་ཅིག་ལ་ཕྱིན་ན་འོ་དེ་འདྲའི་ཐོག་ལ་ཅིག་ལམ་སྟོན་གནང་ཡ་དེ་གལ་ཆེན་པོ་དང་། དེ་དང་འབྲེལ་བའི་ཐོག་ནས་ད་རེས་དེའི་ཐོག་ལ་ཡ་ད་ང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རེད། དེའི་སྟེང་ནས་ཨ་ནི་ངའི་ད་དགེ་ཕྲུག་བསྟན་འཛིན་དབྱངས་ཅན་ཟེར་ཁོ་རང་གིས་དེ་ཡུ་གུར་སྐད་དེ་མང་ཆེ་ཁོ་ཚོའི་སྐད་རེད་བ། ཨ་ནི་མོས་སྐད་སྒྱུར་རེ་བྱས་ན་མ་གཏོགས་ད་ང་ཚོས་དེ་འདྲ་ཡོང་ཡ་མི་འདུག་ཨ་ནི་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་། དེ་མ་ཚད་ཨེ་མོ་རི་གཙུག་ལག་གི་རྒན་བརྩོན་འགྲུས་ལགས་ཀྱིས་གཙོ་བོ་བྱས་པའི་ཁོ་རང་གིས་དཔེ་དེབ་ལམ་སྟོན་ཡག་པོ་གནང་སོང་། དེ་འདུག་ཨ་ནི་དམིགས་བསལ་གྱི་དེ་གའི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། མཐའ་མ་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁྱེད་གཙོས་པའི་ཚང་མ་ལོ་ལ་ཡ་ཅིག་གོ་སྐབས་དེ་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས་ནི་དེ་རིང་ང་ཚོའི་གི་གླེང་མོལ་གྱི་ལེ་ཚན་དེ་ནང་ལ་ཡ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཨེ་ནི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།